དེ་རིང་རྒན་ལགས་ཁོང་དང་ལྷན་དུ་ང་ཚོ་གཞས་ཚིག་གི་ཐོག་ལ་བགྲོ་གླེང་ཞུ་གི་ཡིན། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ནི་དེ་རིང་གི་ལེ་ཚན་དེའི་ནང་ལོགས་ལ་རྒན་ལགས་ལ་དེ་གཞས་ཚིག་ཐོག་ལ་དེ་བཀའ་འདྲི་ཞུ་ཡ་ཁ་ཤས་ཤིག་ཡོད། དེ་བཀའ་འདྲི་ཞུ་ཡ་དང་པོ་དེ་ཡིན་པ་ཆ་བཞག་ན། ང་ཚོ་དེའི་སྔོན་ལ་དེ་གནས་མཆོག་གཞས་ཚིག་ལེ་ཚན་དགུ་ཙམ་ཞིག་གཉེར་ཚར་བ་རེད། དེའི་ནང་ལོགས་ལ་ཡང་དེ་མ་འདང་པའི་ཆ་དང་ཡག་ཐོག་ཡག་བརྩེགས་བཏང་ཡ་ལ་དེ་རྒན་ལགས་བཀའ་སློབ་གསུང་རོགས་གནང་། ལྟད་མོ་ལྟ་མཁན་ཅིག་ངོས་ནས་ཞུས་པ་ཡིན་ན། དངོས་གནས་ད་ལྟ་དེའི་རྣམ་པ་ཚོས་ད་ལྟ་དེའི་གཞས་ཚིག་གི་ལེ་ཚན་དེ་དཔེ་མ་སྲིད་པའི་ཡག་པོ་བཟོས་གནང་ཤག་ད་དེའི་ནང་ལོགས་ནས་གཅིག་གི་མ་འདང་པའི་ཆ་ར་ཅིག་ཞུས་པ་ཡིན་ན། དཔེ་མཚོན་ཙམ་ཞུས་ན། ད་ལྟ་ཕལ་ཆེར་སྡེ་ཚན་གཉིས་པའི་ནང་ལ་ཡིན་པ་ཡོད། ད་ལྟ་ཞེ་ས་མ་ཡིན་པའི་སྐད་ཆ་རང་ཞོ་བལྡགས་ན་གྲོད་ཁོག་བཤལ་གྱི་འདུག་གས་ཅེས་གསུང་ཡ། འོ་ད་དེའི་གཞས་ཚིག་གི་ཐོག་ལ་ཡ། ཨ་ནི་བཅར་འདྲི་གནང་པའི་བརྒྱུད་རིམ་ནང་མང་ཚོགས་ཁ་ཅིག་གིས་ད་ལྟ་ཞོའི་ཞེ་ས་དེ་ཡང་ཆབ་ཞོ་གསུང་དུས། ད་དེ་ཕལ་ཆེར་ནོར་མེད་འགྲོ་བསམ་བསམ་ཞིག་ད་དེ་ཞོ་ལ་སྤྱིའི་ཆ་ནས་ད་ཞེ་ས་ཞེ་ཞོ། ཡང་མིན་ན་གསོལ་ཞོ་འདི་འདྲ་ཅིག་ད་ཆབ་ཞོ་ཟེར་དུས་ཕྱི་ཚུལ་ནས་བལྟས་པ་ཡིན་ན་ད་དེང་སང་ཐུགས་ཁག་མི་འདུག་མི་མང་མང་པོ་ཅིག་གིས་ད་དེ་ཨ་ནི་ཞོའི་ཞེ་ས་ཡིན་ཤག་འདི་འདྲ་ཅིག་ངོས་འཛིན་གནང་དུས། དོན་དངོས་ཐོག་ལ་འདི་ད་ང་ཚོ་ཞེ་ས་མ་ཞུས་ན་ཨ་ནི་བཏུང་ཡག་འོ་མའི་ཞེ་ས་རེད། ད་དེའི་རིགས་འདི་ཡང་ཅིག་གི་ལེ་ཚན་གྱི་མཐའ་མཇུག་དེ་ཡང་ཅིག་ཡོ་བསྲང་ཅིག་གནང་ཐུབ་ན་ནི་ཡང་དེ་སྙན་པོ་མེད་འགྲོ་བསམ་ཚུལ་ཞིག་འདུག་གཞས་ཚིག་དེ་ཡོད་པ་དང་མེད་པའི་གི་ང་ཚོ་སྤྱི་ཚོགས་དེ་ལ་དེ་དགེ་དང་སྐྱོན་ཟེར་ཅིག་ག་འདྲས་ཞུས་ན། སྤྱི་ཚོགས་ཐོག་ལ་ཞེ་ས་ཡོད་པ་དེ་ད་ཁོ་རང་ཡོད་པའི་དགེ་མཚན། ལྷག་པར་དུ་ཡིན་ན་དུས་རབས་21པའི་ནང་ལོགས་ལ་ཡང་ད་ལྟ་ང་ཚོ་ཅིག་གི་དཔལ་ཡོན་གྱི་སྤྱི་ཚོགས་འཛུགས་སྐྲུན་གནང་བའི་བརྒྱུད་རིམ་ནང་ལོགས་མ་རྩ་ནས་ཐོག་མར་ཞེ་ས་ཟེར་བྱུང་སྟངས་དེ་སྔོན་ལ་སྐད་བྱུང་། དེ་ནས་མི་དང་མིའི་བར་མཚམས་ལ་ཡང་ཨ་ནི་ཅིག་གི་སེམས་ཐག་ཉེ་རུ་འགྲོ་ཡག་ཨ་ནི་སེམས་པ་མཐུན་རུ་འགྲོ་ཡག་དེ་འདྲས་ཅིག་གི་དགོས་མཁོ་གཞིར་གཞིགས་བྱས་ཨ་ནི་ཅིག་ཞེ་ས་ཟེར་མཁན་ཐོན་པ་རེད་བསམ་བསམ་ཞིག་འདུག་ད་སྐྱོན་ར་ཅིག་ཞུས་པ་ཡིན་ན་ནི། ད་གྲོགས་པོ་ཁག་ཅིག་དུས་རྒྱུན་དུ་ཨ་ནི་ཅིག་སྔར་ཆུང་བྱིས་པའི་དུས་ཀྱི་ད་ཆུང་འདྲིས་ཡིན་ན་གྲོགས་པོ་ཡིན་ན་དེ་འདྲས་ཞེ་ས་མ་སྐྱོན་པའི་སྐབས་གློ་བུར་ཐོལ་རྒྱག་ཡང་ཞིག་ཞེ་ས་ཞིག་སྐྱོན་པ་ཡིན་ན་ནི། ད་དེ་ཅིག་གི་སེམས་ཐག་ཅིག་གི་རིང་རུ་འགྲོ་མཁན་བཟོ་ལྟ། འོ་ཞེ་ས་མ་ཞུས་པ་ཡིན་ན། མ་མཛད་ཚེ། འོ་དེ་འདྲས་རེད། ད་ཅིག་མ་བདེ་སང་སང་ཅིག་གློ་བུར་ཐོལ་རྒྱག་ལ་ད་མི་དེ་ང་ཡ་ཅིག་ག་རེ་བསམ་བློ་ཞིག་ཡིན་ན། སྔོན་མ་ཞེ་ས་རྒྱག་གི་མེད་པས་ད་དེང་སང་ཞེ་ས་རྒྱག་གི་ཟེར། དེའི་ཐད་ལ་ཡིན་ན་ནི་རྣམ་པ་ཚོས་ཐུགས་སྣང་ཞིག་གནང་ནས་སྙན་པོ་མེད་འགྲོ་བསམ་ཚུལ་ཞིག་འདུག་ད་ལྟའི་གི་སྤྱི་ཚོགས་འདིའི་སྒང་ལ་དེ་ཞེ་སའི་གནས་སྟངས་ག་འདྲས་ཡིན་ན་དེ་ལ་ཅིག་གསུངས་རོགས། སྤྱིའི་ཆ་ནས་ཨ་ནི་ཅིག་བོད་སྐད་ཀྱི་རིག་གནས་ལ་ཐུགས་སྣང་གནང་ནས། ལྷག་པར་དུ་ད་ང་རང་ཚོ་ཕུལ་དུ་བྱུང་བའི་ཞེ་སའི་རིག་གནས་ལ་ཡང་སློབ་སྦྱོང་གནང་མཁན་ཇེ་མང་ཇེ་མང་འགྲོ་གི་ཡོད་ས་རེད་ཤག་ད་དེ་བར་ཅིག་སྤྱི་ཚོགས་ཐོག་ལྷག་པར་དུ་དྲ་ཚིགས་ཐོག་ཞེ་ས་སློབ་སྦྱོང་གནང་མཁན་དང་ཐུགས་སྣང་གནང་མཁན་ཞེ་དྲག་འདུག་ད་རེད། དེ་ནས་བོད་ཀྱི་རིག་གནས་རིག་གཞུང་བསླབ་པ་སློབ་གཉེར་གནང་པའི་སྐབས་ལ་ཡང་དམིགས་བསལ་ད་ལྟ་ཅིག་གི་ཕྲུ་གུ་ཡ་དག་ཡིག་དང་ཨ་ནི་ལེགས་བཤད་ལྗོན་དབང་དང་སུམ་རྟགས་བསླབ་པ་ནང་བཞིན་གྱི་ཞེ་སའི་སློབ་ཁྲིད་ཀྱི་ཧ་ཅང་གི་ཉུང་ཉུང་མིན་འགྲོ་བསམ་བསམ་ཅིག་ད་རེད། དེ་ནས་དེ་སྟོང་པ་ཙམ་རེད་མི་འདུག་ད་དེ་དམིགས་བསལ་ངོ་སྤྲོད་ཞུ་བ་ཅིག་ལ་ཞེ་སའི་སློབ་སྦྱོང་དང་འབྲེལ་བ་ཡོད་པའི་ཕྱག་དེབ་ཡག་པོ་ཞེ་དྲག་ཐོན་གནང་ཤག་ད་དེ་ཅིག་གི་དཔེ་མཚོན་ཙམ་ཞུས་པ་ཡིན་ན་ནི་དེ་ཡ་ཅིག་གི་ཞེ་སའི་སྙིང་བཅུད་ངོ་མཚར་འཕྲུལ་ལྡེ་མིག་ཞུ་ཡག་གི་ཕྱག་དེབ་ཅིག་འདུག་དེ་ནས་དེའི་སྒང་ལ་ད་ལྟ་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཞུ་ཡག་ཅིག་འདུག་དེའི་སྒང་ལ་ད་ལྟ་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རྒན་རྡོ་མགོན་གསང་བདག་རྡོ་རྗེ་ལགས་ཀྱིས་ལྗགས་རྩོམ་གནང་པའི་ད་ལྟ་ཞེ་སའི་ལག་དེབ་བློ་གསལ་དགའ་སྟོན་ཞུ་ཡག་ཅིག་འདུག་དེ་ནང་ལ་ཅིག་གི་ལྗགས་རྩོམ་གནང་མཁན་ལྷན་རྒྱས་ཨ་ནི་ལྷུན་པར་བསྟན་འཛིན་ལྷ་འཛོམས་ལགས་ཞུ་མཁན་རྒན་ལགས་ཅིག་རྒན་ལགས་ཁོ་རང་ཉིད་ཀྱིས་ཨ་ནི་ཅིག་གི་ལྗགས་རྩོམ་གནང་མཁན་དེ་འདྲ་ཅིག་ཡིན་ས་རེད་ཤག་དེབ་དང་པོ་དེ་ཞེ་སའི་ལག་དེབ་བློ་གསར་དགའ་སྟོན་ཟེར་ཡག་ཅིག་བྱས། དེ་ནས་དེབ་གཉིས་པ་དེ་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཟེར་ཅིག་བྱས། དེ་ནས་དེབ་གསུམ་པ་དེ་ཞེ་སའི་སྙིང་བཅུད་ངོ་མཚར་འཕྲུལ་གྱི་ལྡེ་མིག་ཟེར་ཡག་དེ་དེབ་གསུམ་རྒན་ལགས་ཀྱིས་ངོ་སྤྲོད་གནང་སོང་། ཨ་ནི་རྒན་ལགས་དེ་རིང་ལེ་ཚན་ནང་ལོགས་ལ་དེ་རྒན་ལགས་ཀྱིས་བཀའ་སློབ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན།